2021ལོའི་བཀའ་ཤག་སྐབས་16པའི་སྲིད་སྐྱོང་འོས་མི་བཀའ་ཟུར་འབྲོང་ཆུང་དངོས་གྲུབ། ཨོ་སི་ཀྲུ་ལི་ཡའི་གྲོང་ཁྱེར་སིད་ནི་ནས་ངམ་རིང་བློ་བཟང་བསྟན་དར་གྱིས་ཕྱི་ལོ་2020འི་ཕྱི་ཟླ་2པའི་ཚེས་པ་24ཉིན། ཆེས་མཆོག་ཏུ་བཀུར་བར་འོས་པའི་རང་རེ་བོད་མི་ཡོངས་ལ་རབ་བྱུང་17པའི་ལྕགས་བྱི་ལོ་གསར་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ད་རེས་ཀྱི་ང་ཚོའི་སྤྱི་ལོ་2021ལོའི་བཀའ་ཤག་སྐབས་16པའི་སྲིད་སྐྱོང་འོས་མི་དེ་ཚད་ལྡན་ཞིག་འདེམས་བསྐོ་ཐུབ་པ་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན། གང་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ནའི་བབ་དང་བསྟུན་ནས་སྐུ་གཟུགས་འཁྲུལ་བཞེས་དང་སྐུ་ཕྱྭའི་ཉེན་སྲུང་ཞུ་ཕྱོགས་འདི་ཐུགས་འགན་ཆེན་པོ་ཡིན་པ་དང་གཅིག་ད་ལྟའི་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཆིག་སྒྲིལ་གྱི་ནུས་པ་སྔར་ལྷག་དགོས་པ་དང་གཉིས། བོད་རྒྱ་ཞི་མོལ་གྱི་ལས་དོན་འདི་༸གོང་ས་མཆོག་སྐུ་འཚོ་བཞུགས་རིང་ལ་འགྲུབ་ཐུབ་དགོས་པ་དང་གསུམ་ནི་ཁ་ཚ་དགོས་གཏུགས་དང་ཧ་ཅང་གལ་གནད་ཆེན་པོ་ཡིན་པས། ང་ཚོའི་གཞུང་དང་མི་མང་གཉིས་ཀའི་ངོས་ནས་ཕྱར་གྲུ་མཉམ་འདེགས་ཀྱིས་ནུས་པ་སྔར་ལྷག་འདོན་པའི་དུས་ལ་བབ་ཡོད། དེར་བརྟེན་ད་ཐེངས་ཀྱི་སྲིད་སྐྱོང་འོས་ཤོག་ནི་བདེ་སྲུང་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ཡིན། ཁོང་གི་སྐུ་ཚེའི་ལོ་རྒྱུས་མདོར་བསྡུས། ཕྱི་ལོ་1956ལོར་ལ་སྟོད་དིང་རི་རྫོང་ཁོངས་ཟུར་མཚོ་ཞེས་པར་ཕ་ཆོས་འཕེལ་དང་མ་བདེ་སྐྱིད་གཉིས་ཀྱི་སྲས་སུ་འཁྲུངས། ཕྱི་ལོ་1959ལོར་བོད་ལ་མི་བསད་པའི་དོན་རྐྱེན་བྱུང་སྐབས་ནང་མི་གཉེན་འཁོར་བཅས་བཙན་བྱོལ་དུ་འབྱོར། ཕྱི་ལོ་1977ལོ་ནས་ཕྱི་ལོ་2016བར་བཙན་བྱོལ་བོད་གཞུང་བདེ་སྲུང་ལས་ཁུངས་སུ་རྒན་དྲུང་ནས་ཐེག་པ་རིམ་འཛེགས་ཀྱིས་བཀའ་བློན་གྱི་ལས་གནས་བར་གཞུང་ཞབས་གནང་བ་དང་། ཕྱི་ལོ་2016ལོ་ནས་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་བཞིན་པ་ཡིན། སྤྱི་ལོ་1993ལོར་རྒྱ་ནག་གི་ཆབ་སྲིད་འཕོ་འགྱུར་དང་བོད་ཀྱི་གནས་སྟངས་ལ་གཟིགས་ཞིབ་ཆེད་རང་སྲོག་བློས་གཏོང་གིས་གསང་བའི་ཐོག་བོད་ལ་ཆེད་ཕེབས་གནང་སྟེ་གཞིས་བྱེས་གཉིས་ཀྱི་བར་ལ་མི་མངོན་པའི་འབྲེལ་ཟམ་འཛུགས་པ་དང་། བོད་རྒྱའི་གནས་སྟངས་ལ་ཞིབ་འཇུག་སོགས་གཟེངས་སུ་ཐོན་པའི་ཕྱག་ལས་གནང་ཐུབ་ཡོད། ཁོང་གི་ཡོན་ཚད། གཞི་རིམ་བོད་སློབ་ཐོན་རྗེས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མཐོ་སློབ་རམ་ཇ་སི་ནས་སྲིད་དོན་ཚན་རིག་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་ལེགས་པར་ཐོན། བོད་དབྱིན་ཧིན་གསུམ་གྱི་སྐད་ཡིག་གསུམ་ལྡན་ཡིན། དེ་ལས་གལ་ཆེ་བའི་འཇོན་ཐང་། ཁོང་གིས་འཛམ་གླིང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཐད་ཕྱག་ལས་མི་ལོ་40ཙམ་གནང་རིང་ཞིབ་ཚགས་དང་རྒྱུན་སྲིང་བབ་བརླིང་བརྟན་གསུམ་གནང་མཁན་ཞིག་ཡིན་སྟབས། ཉེ་ཞོ་གང་ཡང་མེད་པར་ལྷ་མི་ཀུན་གྱི་ཡིད་ཆེས་དང་། ལྷག་པར་༸གོང་ས་མཆོག་གི་ཐུགས་བློ་ཡོངས་སུ་འགེལ་སའི་མི་སྣའི་གྲས་སུ་གྱུར་པ། ཁོང་གི་ལམ་སྟོན་འོག་བོད་མི་མཚན་ལྡན་མི་ཉུང་བ་ཞིག་གསོ་སྐྱོང་གནང་སྟེ་བོད་མིའི་སྤྱི་ཚོགས་ཁྲོད་མིག་དཔེར་འོས་པའི་ཕྱག་ལས་གནང་བཞིན་ཡོད་པ། དེ་བཞིན་གཞན་དང་མི་འདྲ་བར་བོད་གཞིས་བྱེས་གཉིས་ཀྱི་བར་ལ་ཟམ་པ་ལྟ་བུའི་ཕྱག་ལས་གནང་ཐུབ་ཡོད་སྟབས། ཆོལ་ཁ་གསུམ་གྱི་ཁྱོན་ལ་ཤིན་ཏུ་ཚད་མཐོའི་ཡིད་ཆེས་དང་གདེང་འཇོག་ཆེན་པོ་ཐོབ་ཐུབ་པ་འདི་དག་ནི་ཁོང་གི་འཇོན་ཐང་ཡིན། དེ་ལས་ཀྱང་གལ་ཆེ་བའི་མི་གཤིས་དང་ལྷག་བསམ། མི་གཤིས་ཧ་ཅང་བཟང་པོ་ཡོད་སྟབས་མི་ལོ་40ལྷག་རིང་གཞུང་གི་ཕྱག་ལས་གནང་རིང་སྲོག་གཅོད་མ་བྱིན་ལེན་སོགས་ཡོངས་གྲགས་བསླབ་གཞིའི་ལྔ་ལ་གླེང་རྙོག་གང་ཡང་མེད་ལ། དེ་བཞིན་དུ་ལྷག་བསམ་ཆེ་བས་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཉི་མ་གཅིག་དང་ལྷོད་པ་མེད་པའི་ཕྱག་ལས་ནར་མར་གནང་བ། གཤམ་འོག་ལས་བྱེད་ཚོ་རང་གི་ཕ་མ་ལྟར་བརྩི་བ། བོད་ཆོལ་ཁ་གསུམ་གྱི་ས་ཁུལ་གང་ས་ནས་ཕེབས་པའི་བོད་མི་མཐོ་དམན་ཀུན་ལ་ཕྱོགས་རིས་དབྱེ་འབྱེད་གནང་གི་མེད་སྟབས། ཀུན་གྱིས་གུས་བཀུར་ཞུ་བ། གཞུང་ཞབས་ཀུན་གྱིས་ཡིད་ཆེས་དང་གདེང་འཇོག་ཆེན་པོ་ཞུ་བཞིན་ཡོད་པ་འདི་དག་ནི་ཁོང་གི་མི་གཤིས་དང་ལྷག་བསམ་ལ་ཚད་འཇལ་ཞུ་བའི་བདེན་དཔང་ཞིག་ཡིན། མདོར་ན་ཁོང་ལ་ཤེས་ཚད་ཡོད། ཉམས་མྱོང་ཡོད། འཇོན་ཐང་ཡོད། ལྷག་བསམ་ཡོད། བོད་གཅིག་སྒྲིལ་གྱི་བསམ་པ་ཡོད། གཞིས་བྱེས་གཉིས་ཀ་ནས་ཡིད་ཆེས་དང་གདེང་འཇོག་ཡོད། རྒས་དྲགས་མེད། གཞོན་དྲགས་མེད། ཏག་ཏག་དུས་ལ་བབ་པའི་སྲིད་སྐྱོང་ཞིག་ཡིན། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ཁག་དང་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་གཉིས་ཐེ་ཚོམ་སྤུ་ཙམ་མེད་པར་ཤར་བསྐྱོད་གནང་མཁན་ཞིག་ཡིན་ན། ངེས་པར་དུ་ཁོང་འོས་འདེམས་གནང་རོགས། བདེན་པ་ཉིད་རྒྱལ་གྱུར་ཅིག།